ཨོ་ཤ་ད་རྣམ་པ་ཚོ་ཚང་མ་ཨ་ནི་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡིན། ཨ་ནི་རྒྱུན་རིང་པོ་ཅིག་ལ་རྣམ་པ་ཚོ་ལ་ད་ལྟ་ད་བདེ་ཆེན་ང་གཉིས་ཀྱི་བརྙན་སྐད་བཟོ་ཐུབ་མ་སོང་། དེ་ལ་རྣམ་པ་ཚོ་ལ་དགོངས་སེལ་ཞུ་གི་ཡིན། ད་འདི་ད་པར་ཞིག་ཡང་ལས་ཀ་དང་སློབ་གྲྭ་ཚང་མ་གི་བྲེལ་བ་ཆེན་པོའི་མཉམ་དུ་ཕར་ཚུར་འཛོམས་ནས་དེ་འདྲ་བཟོ་བརྙན་བཟོ་ཡ་དེ་དེ་ཚེ་དཀའ་ལས་ཁག་པོ་འདྲ་ཞིག་བྱས་སོང་། རྒྱུན་རིང་པོ་ཅིག་ལ་ཨ་ནི་ཡིན་ནས་མུ་མཐུད་ནས་ད་ང་གཉིས་གང་ཐུབ་ཐུབ་ཀྱི་རྣམ་པ་ཚོ་ལ་བརྙན་གང་མང་མང་བཟོ་ཡ་གི་འཆར་གཞི་དེ་འདྲ་ཡོད་ཟེར་ནས་དེ་བཤད་ཡ་ཅིག་བྱས། ཨ་ནི་དེ་རིང་ངས་འདི་རྣམ་པ་ཚོ་ལ་ད་ཁ་སང་ཉེ་ཆར་ལ་ཨ་ནི་ང་ཚོ་ཊེ་ལི་གྷི་རམ་གི་དྲ་རྒྱ་ནང་ལོགས་ལ་རྣམ་པ་ཚོ་གི་ད་ལྟ་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་གི་གྱོད་གཞི་དེའི་སྐོར་ལ་ད་དབྱིན་ཇིའི་ནང་ཟེར་ན་criminal trial ཟེར་གི་རེད་བ། ཨ་ནི་ཉེས་ཅན་པའི་གི་གྱོད་གཞི་དེའི་སྐོར་ལ་ག་འདྲ་འགྲོ་གི་འདུག་ཟེར་རྣམ་པ་ཚོ་དེའི་སྐོར་ལ་ཨ་ནི་དེ་ནི་ཚོ་ག་རེ་ཟེར་གི་ད་ག་འདྲ་ག་འདྲ་བོ་ཆགས་ཡོད་མེད་དེ་ཧ་གོ་མཁན་ཡིན་མཁན་འདོད་པ་ཡིན་མཁན་མང་པོ་ཞིག་ཡོད་འདུག་དེའི་སྐོར་ལ་ནི་ཐུང་ཐུང་ཞིག་བཟོ་དགོས་དྲན་སོང་། ད་ལྟ་དམིགས་བསལ་གི་ཐག་ཆོད་ཡོད་མ་རེད། ཡིན་ནའི་ལས་འགྲོ་དང་འགྲོ་བཞིན་པ་རེད་བ། ཡིན་ནའི་དེའི་སྐོར་ལ་ཐུང་ཐུང་ཞིག་བཟོ་དགོས་དྲན་སོང་། དེ་ཡིན་དུས་ཙམ་པ་ད་ད་ལྟ་གི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་གི་གྱོད་གཞི་དེ་དེ་ག་རེ་སྐོར་ལ་རེད་ཟེར་བ་ཡིན་ན་རྣམ་པ་ཚོ་གི་མཁྱེན་གི་རེད། སྔོན་མ་སྔོན་མ་ང་གཉིས་ད་འདི་སྐོར་ལ་བརྙན་གཉིས་སུ་ཞིག་བཟོ་ཚར་བ་རེད། དེ་བདེ་ཆེན་ང་གཉིས་གི་གང་ཡིན་ཟེར་བ་ན་ད་ལྟ་2006ལོ་དུ་བ་ཨ་ནི་ཌོ་ནལ་ཊམ་ཕ་ཁོ་རང་ཨ་ནི་ག་རེ་ཟེར་གི་རེད། ད་མི་མང་དཀྱུས་མ་ཟེར་གི་རེད་བ། དེ་འདྲ་ཡིན་བསྡད་པའི་སྐབས་སུ་ལ་སྨད་འཚོང་མ་གཅིག་ལ་སྡུག་ག་བཟོ་ཡ་འདྲ་བོ་བྱས། ཨ་ནི་2016ལོ་ལ་ཁོ་རང་སྲིད་འཛིན་ལངས་དུས་ཙམ་པ་ལ་ཨ་ནི་དེ་གི་བུད་མེད་དེ་གི་ད་དེ་གི་ཁོ་རང་ཉིད་ག་རེ་བྱས་ཡོད་མེད་དེ་གི་སྐད་ཆ་དེ་ཕྱི་ལོགས་མར་དྲང་སྤྲོད་བྱས་དུས་ཙམ་པ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་གི་ཁོ་རང་གི་འཕྲུལ་རྩེད་པའི་བརྒྱུད་ནས་མོ་ལ་སྒོར་མོ་འབུམ་གཅིག་དང་ག་ཚོད་རེ་གཅིག་གཅིག་སྤྲད་ཡ་ཅིག་ཁ་མར་མནན་བྱས་ཏེ་དེ་འདྲ་འདྲ་བོ་ཅིག་སྤྲད་པའི་རྐྱེན་གི་ཨ་ནི་དེའི་གཞིས་ཁུལ་ལ་ད་དེ་འདྲ་བཟོ་ད་དེ་གི་དཔེ་ཤོག་དེ་ཌོ་ནལ་ཊམ་ཕ་ཁོ་རང་གི་འཕྲུལ་རྩེད་པའི་གི་སྨད་འཚོང་མ་དེ་ལ་སྤྲད། ཨ་ནི་འཕྲུལ་རྩེད་པ་ལ་ཕར་གུན་གསབ་དེ་ཌོ་ནལ་ཊམ་ཕ་ཁོ་རང་གི་སྤྲད། ཕར་ཌོ་ནལ་ཊམ་ཕ་ཁོ་རང་གི་སྤྲད་དུས་ཙམ་པ་ཁོ་རང་གི་སྲིད་འཛིན་ཆགས་ཚར་བ་རེད་བ། ད་དེ་འདྲའི་གི་རྙོག་དྲ་གཞི་ས་འདྲ་བོ་དེ་རྙོག་དྲ་གཙོ་བོ་འདྲ་བོ་དེ་ད་དེའི་སྐོར་ལ་རེད། རྣམ་པ་ཚོ་ད་དེའི་སྐོར་གི་རྒྱབ་ལྗོངས་འདྲ་བོ་དེ་ང་གཉིས་བརྙན་རྙིང་པ་དེ་འདྲའི་ནང་ལ་ཡོད་རེད། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་ཀྱང་ཨ་ནི་ད་ལྟ་ཌོ་ནལ་ཊམ་ཕ་ཁོ་རང་ཁྲིམས་ཁང་ནང་ལ་ཡར་མར་ཁྲིམས་ཀྱི་རྙོག་དྲ་མང་པོ་ཞིག་འགྲོ་བསྡད་ཀྱི་རེད། མང་པོ་ཞིག་ནི་ད་ལྟ་དེ་ད་ཅིག་ཡི་དེ་ཚེ་མི་མང་ཚང་མས་གི་དོ་སྣང་སྤྲད་ཤུགས་ཆེ་ཤོས་འདྲ་བོ་ཅིག་རེད་ཤག་རྩ་བའི་གི་ཅིག་བཤད་པ་ཡིན་ན་ཨ་རི་གི་རྒྱལ་རབས་ནང་ལ་སྲིད་འཛིན་ཟུར་པ་ཡིན་ན་འདྲ་དེ་འདྲ་ཚོ་ལ་ཨ་ནི་ཉེས་ཅན་པའི་གི་འཁྲུན་ཞིབ་ཁང་ལ་རང་གྱོད་གཞི་བཤད་ནས་འགྲོ་ཡ་དེ་ཐེངས་མ་དང་པོ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ལྟ་དེ་ད་དེ་རིང་གི་ཉི་མ་ག་ཚོད་རེད། ཉི་མ་17 ཉི་མ་18 དེ་རིང་གི་ཉི་མ་18ཟེར་འགྲོ་གི་རེད་དྲན་སོང་། ཨ་ནི་དེ་མ་ཚད་གི་ད་ལྟ་ང་ཚོ་jury selection ཟེར་ནས་ཇུ་རི་དེ་ཚོ་ད་ཡར་མར་ཐག་བཅད་ཡ་མི་མང་དེ་འདྲ་གདམ་གི་ཡོད་རེད་བ། ཁོང་ཚོ་ཁྲིམས་ཁང་ནང་དེ་ཡར་མར་གདམ་ཡ་གདམ་ཡ་དང་དུས་ཚོད་ཚང་མ་བརྩིས་པ་ཡིན་ན་ད་ཟླ་བ་གཅིག་མེད་མེད་ཀྱི་ཉི་མ་མང་པོ་ཅིག་ཉི་མ་18གི་མང་འགྲོ་གི་ཡོད་རེད། ཡིན་ནའི་གང་ལྟར་ཀྱང་ད་གྱོད་གཞི་ཟེར་གི་རེད་བ། ཁྲིམས་དངོས་གནས་མགོ་འདྲ་བོ་བཙུགས་ནས་ཉི་མ་དེ་འདྲ་ཞིག་འགྲོ་གི་འདུག་ད་ད་ལྟ་བར་དེ་སྤྱིར་བཏང་རྩ་བའི་གི་ད་ལྟ་ཨ་རི་གི་ཁྲིམས་འགྲོ་སྟངས་ག་རེ་ཟེར་བ་ཡིན་ན་ད་ཌོ་ནལ་ཊམ་ཕ་ཁོ་རང་བྱས། ཨ་ནི་ཌོ་ནལ་ཊམ་ཕ་ཁོ་རང་གི་འཕྲུལ་རྩེད་པ་གཉིས་སུ་ཡོད་རེད་བ། དེ་ཕྱོགས་གཅིག་བྱས། ཨ་ནི་ཕ་གི་གཞུང་གི་འཕྲུལ་རྩེད་པ་ད་གྱོད་གཞི་འཁུར་མཁན་དེ་ཟེར་གི་རེད་བ། ད་ལྟ་ང་ཚོ་དབྱིན་ཇི་སྐད་ཀྱི་ནང་ཡིན་ན་prosecutor team ཟེར་གི་རེད་བ། གྱོད་གཞི་ཡར་འཁུར་མཁན་དེ་ཁྲིམས་གཏུག་བྱེད་མཁན་དེ་དང་པོ་ཁྲིམས་གཏུག་བྱེད་མཁན་དེ་ཁོ་རང་ཚོ་ཕ་གི་མངའ་སྡེ་གི་འཕྲུལ་རྩེད་པ་དང་དེ་ཚོ་བྱས། ད་ཁོང་ཚོ་གཉིས་ཀྱི་ཕར་ཚུར་བཤད་རེས་བཟོ་ཡ་བྱས། ཨ་ནི་དེའི་རྗེས་ཁུལ་ལ་ད་དང་པོ་ཁོ་རང་ཚོ་གཉིས་ཀྱི་ད་opening statement ཟེར་ནས་གཏམ་བཤད་ཀྱི་བཟོ་འདྲ་བོ་ག་རེ་ཟེར་གི་ཁྲིམས་ཁང་ནང་ཉི་མ་དང་པོ་དེར་གཏམ་བཤད་ཀྱི་བཟོ་འདྲ་བོ་བྱས། ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་གི་ཆུ་ཚོད་2སུ་སྐད་ཆ་ག་ཚོད་བཤད་ཀྱི་ཡོད་ན་དེ་དེ་བཤད། དེའི་རྗེས་ཁུལ་ལ་ད་ཁྲིམས་ཁང་ལ་ཕར་ཕྱོགས་ཚུར་ཕྱོགས་ང་ཚོ་དཔང་རྟགས་ཟེར་གི་རེད་བ། ཁྲིམས་གཏུག་བྱེད་མཁན་དེ་གི་མི་སུ་སུ་ཁྲིད་ཡ་ཡོད་མེད། ཨ་ནི་ད་ཌོ་ནལ་ཊམ་ཕ་ཁོ་རང་གི་ཕྱོགས་ནས་མི་སུ་སུ་ཁྲིད་ཡ་ཡོད་མེད་བྱས། མི་ཁྲིད་ལབ་ན་ད་witness ཟེར་གི་རེད་བ། ཕ་གི་དཔང་རྟགས་ཁྲིམས་ཁང་ནང་ལ་ཁྲིད། ཁོ་ངའི་བདེན་དཔང་ཡིན། ཁོ་གི་ལོ་རྒྱུས་ཆ་ཚང་ཧ་གོ་རེད་ཟེར་དེ་འདྲ་བྱས་ཡ་ཡོད། འོ་དེ་གི་བརྒྱུད་རིམ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ཁ་སང་འདྲ་བོ་ཡིན་ན། ཁྲིམས་གཏུག་བྱེད་མཁན་དེ་ད་ལྟ་ད་མངའ་སྡེ་གི་དེ་ཡིན་པ་སོང་ཙང་prosecutor ཁོང་ཚོ་གི་དཔང་རྟགས་ཟེར་གི་ན་འདྲ་དེ་འདྲའི་མི་སྣ་གལ་ཆེ་ཤོས་གཉིས་འདྲ་བོ་ཅིག་སྐད་གཏོང་ཚར་བ་རེད། མི་སྣ་དང་པོ་དེ་ག་རེ་ཟེར་བ་ཡིན་ན། རྩ་བའི་གི་མི་མང་པོ་སྐད་གཏོང་སོང་། ཡིན་ནའི་ལས་མི་གལ་ཆེ་ཤོས་འདྲ་བོ་གཉིས་དེ། དང་པོ་དེ་ད་ལྟ་ད་བུད་མེད་དེ་ཁོ་རང་བྱས། ད་ལྟ་Stormy Daniels ཟེར་གི་འདུག་སྨད་འཚོང་པ་དེ་ཁོ་རང་བྱས། ཁོ་རང་རང་ཁ་སང་བདུན་ཕྲག་སྔོན་མ་ལ་སྐད་གཏོང་བ་རེད། ཁྲིམས་ཁང་ནང་སྐད་གཏོང་། ཨ་ནི་སྐད་གཏོང་ཚར་དུས་ཙམ་པ་ཕ་གི་ལ་འགྲོ་ནས་ཁྲིམས་ཀྱི་ཐོག་ནས་མནའ་བསྐྱལ་ནས་ངས་དེ་རིང་སྐད་ཆ་ཚང་མ་དྲང་པོ་དྲང་རྐྱང་བཤད་གི་ཡིན། རྫུན་མ་བཟོ་གི་མེད། སྦས་གི་མེད་ཟེར་ཁྲིམས་ཀྱི་ཐོག་ནས་དང་པོ་དམ་བཅའ་དེ་བཞག་དགོས་རེད། དེ་བཞག་ཚར་དུས་ཙམ་པ་ལ། ཨ་ནི་ཁོ་རང་སྐད་གཏོང་མཁན་དེ་འཕྲི་གཏུག་བྱེད་མཁན་དེ་ཁོ་རང་ཚོ་གི་རྒྱབ་སྐྱོར་དེ་རེད་བ། དེ་ཚོ་གི་སྐད་ཆ་ཆ་ཚང་བྲིས་ཡོང་གི་རེད། ད་ཁོ་ཚོ་གི་སྐད་ཆ་ཡག་ག་ཟེར་གི་ན་འདྲ། ཁོ་རང་ཚོ་ལ་བདེན་དཔང་ཡོད་པའི་ཐོག་ནས་བྲི་གི་རེད་བ། དེ་བྲིས། ཨ་ནི་ཕར་ཕྱོགས་དེ་གི་ཌོ་ནལ་ཊམ་པ་འཕྲི་རྩོད་པ་དེ་གི་ཡང་དེ་ལ་སྐད་ཆ་དྲི་ཡ་གོ་སྐབས་ཡོད་རེད། ད་ལྟ་ང་ཚོ་དབྱིན་ཇིའི་ནང་ཟེར་ན་cross examination ཟེར་གི་འདུག་ད་ལྟ་འདི་ཁྲིམས་གི་དེ་འདྲའི་ཚིག་འདྲ་བོ་དེ་འདྲ་རེད། Cross examination ཟེར་ན་ཕར་ཕྱོགས་གི་དེ་གི་དཔང་རྟགས་འཁྲིད་དགོས་རྒྱུ་དེ་ལ་སོ་སོ་གི་ཚུར་ཕྱོགས་ཌོ་ནལ་ཊམ་པ་ཁོ་རང་ཚོ་གི་དྲི་ཡ་རག་གི་རེད། ད་དེ་དྲི་དུས་ཙམ་པ་ཕར་ཕྱོགས་དེ་ཅིག་གིས་ཡིད་ཆེས་བྱེད་མ་ལོ་ཡ་དོ། ཨ་ནི་ཕར་ཕྱོགས་ཀྱི་སྐད་ཆ་ལ་ཆ་འཇོག་མེད་རྒྱུ་འདྲ་བོ་དེ་འདྲའི་གི་བསྟན་ཡ་གི་ཐབས་ཤེས་ཆེད་དུ་སྐད་ཆ་མང་པོ་དྲི་གི་རེད། ད་ཁྲིམས་འགྲོ་སྟངས་འདྲ་བོ་དེ་གཅིག་རེད། གང་ལྟར་བུད་མེད་དེ་གཅིག་སྐད་གཏོང་གི་རེད། ཨ་ནི་གཉིས་པ་དེ་ཁ་རྩང་རེད། གཟའ་ཟླ་བ་དང་གཟའ་མིག་དམར་གཉིས་ལ་སུ་སྐད་གཏོང་གི་རེད་ཟེར་ན། ད་ལྟ་ཌོ་ནལ་ཊམ་པ་ཁོ་རང་གི་སྔོན་མ་གི་འཕྲི་རྩོད་པ་ཞིག་ཡོད་རེད་བ། ད་ལྟ་མའི་ཁལ་ཀོ་ཧན་ཟེར་དེ་ད་རྣམ་པ་ཚོ་གི་ཕལ་ཆེར་མཁྱེན་གི་ཡོད་རེད། དེ་འདྲ་ཚོ་དོ་སྣང་སྤྲད་མཁན་ཡིན་ན། མའི་ཁལ་ཀོ་ཧན་ཟེར་དེ་ཌོ་ནལ་ཊམ་པ་ཁོ་རང་མི་མང་དཀྱུས་མ་ཡིན་པའི་སྐབས་སུ་ཁོ་རང་གི་མི་སྒེར་གི་personal lawyer འཕྲི་རྩོད་པ་དེ་རེད། ཨ་ནི་སྔོན་མ་ཁོ་རང་2016ལ་སྲིད་འཛིན་ལངས་དུས་ཙམ་པ་སྨད་འཚོང་མ་དེ་ལ་པེ་ཤག་འཕྲད་ཤོག་ལབ་ས་དང་སྤྲད་མཁན་ཚང་མ་དེ་མི་དེ་རེད། ཁོ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་གི་ཡང་གྲོས་ཚོགས་ལ་རྫུན་མ་བཤད་པའི་རྐྱེན་གྱིས་བཙོན་ཁང་ནང་འགྲོ་དེ་འདྲ་བཟོ་ཚར་བ་རེད། གང་ལྟར་ཀྱང་ད་ཁོ་ཁ་རྩང་ཡོང་ནས་ཁྲིམས་ཁང་ནང་ལ་གྱི་སྐད་ཆ་དེ་ཚོ་ཚང་མ་རྦད་དེ་ཆུ་ཚོད་2ཞིག་ཕར་ཚུར་དྲི་བ་དྲིས་ལན་བཟོ་ཡ་དེ་ཁྲིམས་དཔོན་རེད། ཨ་ནི་ཁོ་རང་ཚོ་ད་ཁྲིམས་ཁང་ནང་ལ་ཡོད་མཁན་ཚང་མ་གི་ཨའོ་ད་དེའི་མི་དེ་གི་དངོས་གནས་ག་རེ་ཟེར་གི་རེད། སྐད་ཆ་གསལ་ཞིང་ཕྲ་བ་ཁོ་རང་སྐད་ཆ་བཤད་བཞག་རྒྱུ་དེ་ཀྱི་ཞེན་ཁོག་དང་ཕྱོགས་རིས་ཀྱི་སྐད་ཆ་མིན་པ་སྐད་ཆ་ཚང་མ་ལ་སྐད་ཆ་རེ་རེ་བཤད་པའི་གི་བདེན་དཔང་དེ་སྒོ་ལ་ཡིག་ཆ་ཡོད་དོ་དེ་འདྲའི་ཤུགས་ཆེན་པོ་འདུག་ཟེར་དེ་ལབ་གི་འདུག་ད་ཁོ་རང་གཙོ་ཆེ་ཤོས་འདྲ་བོ་དེ་ཁོ་རང་གི་ག་རེ་ལབ་གི་འདུག་ཟེར་ན། ཨ་ནི་སྔོན་མ་ཌོ་ནལ་ཊམ་པ་སྲིད་འཛིན་ལངས་གྲབས་བྱས་ཏེ་ལངས་དུས་ཙམ་པ་ལ་ཟེར་2016ལ་ཁོ་ལ་ཨ་ནི་སྨད་འཚོང་མའི་གི་དེ་སྒྲུང་དེ་སྨད་འཚོང་མའི་གི་དེ་སྐད་ཆ་དེ་ཕྱི་ལོགས་ལ་བཀྲམ་གྲབས་བྱས་དུས་ཙམ་པ་ལ་ཨ་འདི་དབྱིན་ཇིའི་ནང་ཟེར་ན་ཨ་ནི་དབྱིན་ཇི་སྐད་ཐོག་ལ་མ་ཟེར་ན་take care of it ཟེར། ད་དེ་གི་ལས་ཀ་དེ་ཏག་ཏག་བྱེད་ཤོག་ལབ་ཡ་ཞིག་མེད། ཨོ་དེ་འདྲའི་ལབ་སོང་ཟེར། ཨ་ནི་ཁོ་གི་སྨད་འཚོང་མ་དེ་ལ་ཌོ་ལར་འབུམ་གཅིག་དང་ཁྲི་གསུམ་རེ་དྲན་སོང་དེ་འདྲའི་ཞིག་སྤྲད་རེད་ཟེར། དེ་ཚོ་ཚང་མ་ཌོ་ནལ་ཊམ་པ་གི་བཀའ་རྒྱ་ཡོད་པའི་ཐོག་ནས་ཌོ་ནལ་ཊམ་པ་ཁོ་རང་གི་ཧ་གོ་བའི་ཐོག་ནས་ཁོ་ལ་བཀའ་གཏོང་བ་ལ་འཕྲད་ཤོག་ཟེར་མཁན་དེ་འདྲའི་སྤྲད་ས་ཡིན་ཟེར། དེ་ཚོ་སྤྲད་ཡིན་ཟེར། ཨ་ནི་དེ་སྤྲད་ཚར་བའི་གཞུག་གུ་ལ་ཟླ་བ་ཁ་ཤས་རྗེས་ལ་ཌོ་ནལ་ཊམ་པ་ཁོ་རང་2016ལ་སྲིད་འཛིན་ཐོབ་པ་རེད་ཟེར། 2016རེད་བ། སྲིད་འཛིན་ཐོབ་ཚར་བའི་གཞུག་གུ་ལ་ཨ་ནི་ཁོ་འཕྲི་རྩོད་པ་དེ་ཕོ་བྲང་དཀར་པོ་White House་ལ་འགྲོ་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ངེད་ཀྱི་པེ་ཤག་སྤྲད་ཡོད་རྒྱུ་དེ་ད་ང་ཚིག་ལ་གུན་གསབ་བྱེད་དགོས་ཀྱི་རེད་ཟེར་སྐད་ཆ་དེ་བཤད་པ་ཡིན་ཟེར་གི་འདུག་ད་དཔེ་ཆ་བཞག་ན་རེད་བ། ང་འདྲ་བོ་ཞིག་གི་མི་གཅིག་གི་མི་གཞན་དག་ཅིག་གི་ཚབ་བཟོ་ནས་ངས་སྔོན་ལ་པེ་ཤག་དེ་གཏོང་བ་ཡིན་ན་མི་གཞན་དག་དེ་ང་ལ་ཚིག་ཚབ་དགོས་ཀྱི་ཡོད་རེད་བ། ཨ་ནི་དེ་འབུམ་གཅིག་དུ་ཁོ་ཚབ་དགོས་ཀྱི་ཟེར་ཁོ་དེ་འདྲའི་འགྲོ་བ་ཡིན་ཟེར། ཨ་ནི་དེ་སྐབས་སུ་ལ་ཌོ་ནལ་ཊམ་པ་གིས་འགྲིག་གི་རེད་ཟེར། ཁྱོད་རང་ག་ཞིག་དེ་ཟླ་གཅིག་གི་ཅེག་གཅིག་སྤྲད་གི་མེད། ཨ་ནི་ཕྱེད་ཀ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 ་ཉུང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 ་སྤྲད་དགོས་ཟེར་དེ་འདྲའི་ལབ་གི་འདུག་ཟེར། ཨ་ནི་གང་ལྟར་ཀྱང་དེའི་ཅེག་གི་ཕྱེད་ཀ་ཕྱེད་ཀ་ཉུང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 ་སྤྲད་རྒྱུ་དེ་འབུམ་གཅིག་དེ་དུམ་བུ་ག་ཚོད་དགོས་ཡོད་ན་ཉུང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 ་གྲངས་ཀ་ཉུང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 ་སྤྲད་ཡ་དེ་ཚང་མ་ཅེག་གི་གང་ཚ་འཕྲི་རྩོད་པ་དེ་ལ་བསྟན་ཡ་ཡོད་རེད། ཌོ་ནལ་ཊམ་པ་ཁོ་རང་གི་ཅེག་གི་དེ། ཌོ་ནལ་ཊམ་པ་གི་སའིན་ཡོད་རེད། མཚན་རྟགས་ཡོད་རྒྱུ་དེ་ཚང་མ་བསྟན་ཡ་ཡོད་རེད། དེ་ཡིན་དུས་ཙམ་པ་རྣམས་ད་ད་ལྟ་ཁྲིམས་དཔོན་གི་དོ་ད་ལྟ་ཐག་བཅད་གི་ཡོད་མ་རེད། ཡིན་ནའི་ལས་ད་དེ་ནང་ལ་ཚང་མས་གི་ཨོ་ད་དེ་སྐད་ཆ་དེ་ཤུགས་ཆེན་པོ་འདུག་བདེན་དཔང་འདུག་ཟེར་དེ་འདྲའི་མང་པོ་ཞིག་ལབ་གི་ཡོད་རེད། གང་ལྟར་ཅོ་དེ་རེད། ད་ཁོ་རང་གི་ཁ་རྩང་ཌོ་ནལ་ཊམ་པ་གི་འཕྲི་རྩོད་པ་རྙིང་པ་རེད། ད་ད་ལྟ་ད་མའི་ཁལ་ཀོ་ཧན་ཟེར་གི་རེད། ཁོ་གི་ཁ་རྩང་བཤད་རྒྱུ་ཚང་མ་ཁོ་རང་གི་ཕྱོགས་ནས་བཤད་ཚར་བ་རེད། ད་སང་ཉིན་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། སང་ཉིན་ལ་ཁོ་བསྐྱར་དུ་ཁྲིམས་ཁང་ནང་ཕར་འགྲོ་དགོས་ཀྱི་རེད། ཁོ་བསྐྱར་དུ་ཁྲིམས་ཁང་ནང་ཕར་འགྲོ་ནས་ད་ཁོ་ཁ་རྩང་ལ་ཌོ་ནལ་ཊམ་པ་གི་ནོར་འཁྲུལ་བྱས་ཡོད་པ། ཌོ་ནལ་ཊམ་པ་གི་ཁོ་ལ་བཀའ་རྒྱ་བཏང་ཡོད་པ། ཌོ་ནལ་ཊམ་པ་གི་ཧ་གོ་གི་ཡོད་པ་ཚང་མ་ཞིབ་བཤད་ཚར་བ་རེད་བ་ཁ་རྩང་། ད་སང་ཉིན་ཁོ་བསྐྱར་དུ་ཁྲིམས་ཁང་ནང་ཕར་འགྲོ་ནས། ཨ་ནི་ཕར་ཕྱོགས་ཌོ་ནལ་ཊམ་པ་གི་འཕྲི་རྩོད་པ། ད་ལྟ་ཌོ་ནལ་ཊམ་པ་སྐབས་སུ་བབས་པའི་གི་འཕྲི་རྩོད་པ་ཡོད་རེད་བ། ཁོང་ཚོ་གི་ཁོ་ལ་སྐད་ཆ་དྲི་ཡ་གོ་སྐབས་ཡོད་རེད། དེ་ལ་cross examination ཟེར་ཁྲིད་ཡོང་འདུག་ད་ཕར་ཚུར་དྲི་བ་དྲིས་ལན་བཟོ། ད་ཁོང་ཚོ་གི་དྲི་བ་ག་འདྲ་འདྲ་བོ་དྲི་གི་རེད་ཟེར་བ་ཡིན་ན། ཨ་ནི་མང་པོ་ཞིག་སྔོན་མ་ནས་ཟེར་བསྡད་ཀྱི་འདུག་ད་ལྟ་ཌོ་ནལ་ཊམ་པ་གི་འཕྲི་རྩོད་པ་དེ་ཌོ་ནལ་ཊམ་པ་ཁོ་རང་མི་སྒེར་གྱི་ཐོག་ནས་མ་དགའ་བ་རེད། ཁོ་རང་ཌོ་ནལ་ཊམ་པ་སྲིད་འཛིན་ཐོབ་ཚར་རེད། ཁོ་རང་ཕོ་བྲང་དཀར་པོ་ལ་ལས་ཀ་འདྲ་བོ་སྤྲད་ཡོད་མ་དེ་གི་ཁོ་ཌོ་ནལ་ཊམ་པ་ལ་དགའ་གི་ཡོད་མ་རེད། ཨ་ནི་དེ་མ་ཚད་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་ཌོ་ནལ་ཊམ་པའི་སྐོར་ལ་སྡུག་ཅག་འདྲ་མི་འདྲ་ལབ། ཁོ་རང་གི་པེ་ཤག་བཟོ་གི་ཡོད་རེད། པེ་ཤག་ཆེད་དུ་རང་རེད་མ་གཞི་ཁོ་གི་སྐད་ཆ་ལ་ཆ་འཇོག་བྱེད་ཡ་ཡོད་མ་རེད། ད་སང་ཉིན་འདྲ་བོ་ཡིན་ན་ང་ཚོ་ཟེར་གི་རེད། ཌོ་ནལ་ཊམ་པ་གི་འཕྲི་རྩོད་པའི་གི་སྐད་ཆ་དེ་ད་ག་རང་དྲི་གི་རེད། སྐད་ཆ་ག་རེ་ཟེར་དགོས་རེད། ཁོ་གི་སྐད་ཆ་ལ་བདེན་དཔང་མེད་པ་དང་། ད་ད་ལྟ་ཇུ་རི་ཟེར་ཐག་གཅོད་བྱེད་མཁན་མི་མང་ཡོད་རེད་བ། ཡར་གདམ་བཞག་ཟེར་དེ་ཁྲིམས་ཁང་ཁོང་ཚོ་གི་མདུན་ལ་ད་ཌོ་ནལ་ཊམ་པ་གི་སྔོན་མའི་གི་འཕྲི་རྩོད་པ་དེ་མི་རྦད་དེ་ཆ་འཇོག་བྱེད་ས་མེད་རྒྱུ། མི་ཁོ་རང་དཔེ་ཤོག་རང་ལ་བསམ་བློ་གཏོང་བསྡད་མཁན་དང་དགྲ་ཤ་ལེན་ཡ་རང་བསམ་བློ་གཏོང་ཡ་མ་ཤེས། དངོས་ཡོད་གནས་ཚུལ་ལ་གཞི་རྩ་ཁྱོན་ནས་མེད་པའི་མི་ཞིག་ཡིན་པ་ད་དེ་འདྲའི་གི་ར་སྤྲོད་བྱེད་ཡ་གི་ཐབས་ཤེས་སང་ཉིན་བརྒྱ་ཆ་100་གཏོང་འགྲོ་གི་རེད། ད་ག་འདྲ་འདྲ་བོ་གཏོང་གི་ཡོད་མེད་དེ་གི་ཐབས་ལམ་བརྒྱུད་ལམ་འདྲ་བོ་དེ་ཡང་བརྒྱུད་རིམ་འདྲ་བོ་ཟེར་གི་ར། ཐབས་ཤེས་འདྲ་བོ་དེ་ག་འདྲ་འདྲ་བོ་གཏོང་གི་ཡོད་མེད། ཡང་སང་ཉིན་ལྟ་ཡ་རེད་བ། དྲི་བ་དྲི་དང་ཁ་ཤས་གི་འཕྲུལ་རྩེད་པ་ཁ་ཤས་གི་དྲི་བ་ཀྱོག་ཀྱོག་དེ་འདྲའི་སྐོར་ནས་ཨ་ནི་ལན་ཕར་ཕྱོགས་ནས་རྒྱག་མ་ཐུབ་ཡ་བཟོ་ཡ་འདྲ་བོ་བྱས་དེ་འདྲ་བྱེད་གི་རེད། ཁ་ཤས་གི་ཡང་དྲི་བ་མང་པོ་མ་གཏོང་བྱས་ཁོ་རང་རང་གི་ཕར་ཕྱོགས་མི་དེ་གི་ནོར་འཁྲུལ་བྱེད་རྒྱུ་དེ་མ་སྟོན། གཏམ་བཤད་བཤད་པ་ནང་བཞིན་བཟོ་བྱས་ཕར་ཕྱོགས་མི་དེ་གི་དེ་བྱས་རེད་ཟེར། འདི་ཉིན་མོ་ལ་སྐད་ཆ་འདི་འདྲ་བཤད་བྱས་ཁ་ཚོན་འདི་འདྲ་བཟོ་བྱས་ད་ཡིད་ཆེས་བྱེད་ཡ་མི་འདུག་བ་ཟེར། ཨ་ནི་རྣམ་པ་ཚོ་ཁོ་ལ་ཁ་ཉན་ཡ་ཡོད་མ་ཟེར་ཡ་དེ་འདྲའི་འདྲ་བོ་ཅིག་ཐབས་ལམ་འདྲ་མི་འདྲ་ཡོད་རེད། ཨ་ནི་དེ་སང་ཉིན་རྣམ་པ་ཚོ་ང་ཚོ་ཡང་ཅིག་ལྟ་བ་ཡིན་ན། ཧ་གོ་གི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་དེ་ཤ། ཨ་ནི་ད་ལྟ་བར་དུ་ཉི་མ་འདི་འདྲ་ཞིག་འགྲོ་ཚར་རེད། ད་དུང་ཉི་མ་མང་པོ་འགོར་གི་རེད་དྲན་གི་རེད། འདི་འདྲའི་ཤུགས་ཆེན་པོ་འདྲ་རྩ་བའི་གི་ཨ་རི་གི་ཁྲིམས་ཁང་འགྲོ་སྟངས་བྱས་པ་ཡིན་ན་ད་དེ་རེད། དང་པོ་དེ་གང་ལ་ཞུ་བ་ནི་ཇུ་རི་སེ་ལེག་ཤན་ཟེར་མི་མང་ཐག་བཅད་མཁན་དེ་ཡར་བདམས། དེ་བདམས་ཚར་བའི་རྗེས་ལ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆའི་གི་ཁོ་རང་ཚོ་བདེན་དཔང་ར་སྤྲོད་ག་རེ་བྱས་ན་དེ་བྱས། ད་དེ། ད་ལྟ་ཁྲིམས་གཏུག་བྱེད་མཁན་གི་ད་ལྟ་མངའ་སྡེ་རེད་བ། པྲོ་སི་ཀིའུ་ཊར་ཁོང་ཚོ་གི་ད་ལྟ་ཁ་སང་ཌོ་ནལ་ཊམ་ཕ་གི་ཁྲིམས་རྩོད་པ་རྙིང་པ་དེ་སྐད་གཏོང་ཚར་བ་རེད། ཁོ་བདེན་དཔང་བྱེད་མཁན་ཁོ་ཕལ་ཆེར་མཐའ་མ་ཡིན་པའི་ཁོང་ཚོ་གི་གལ་ཆེ་ཤོས་འདྲ་བོ་དེ་ཅིག་མཐའ་མ་བཞག་སོང་ཨ། ཨ་ནི་ད་ཚུར་ཕྱོགས་གི་ཌོ་ནལ་ཊམ་ཕ་ཁོ་རང་ཚོ་གི་ཕྱོགས་ནས་ཡང་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་ཁོ་རང་ཚོ་ལ་ཕན་ཐོགས་བྱེད་མཁན་དེ་འདྲ་མི་ཡོད་པ་ཡིན་ན་དེ་སྐད་གཏོང་ཡོང་གི་རེད། དེ་སྐད་གཏོང་དྲི་བ་དྲིས་ལན་སྔས་མ་འགྲོ་བ་ནང་བཞིན་རང་འཇགས་ཕར་ཚུར་དྲི་བ་གཉིས་ཆ་དྲིས་ལན་དེ་འགྲོ་གི་རེད། གལ་སྲིད་དེ་མེད་པ་ཡིན་ན། ཨ་ནི་དེ་ལ་གཞི་ལ་གཉིས་ཆ་གི་ད་ང་ཚོ་ཚང་མ་ཌོ་ནལ་ཊམ་ཕ་ཕྱོགས་ནས་ཡིན་ན་རེད། ཕར་ཕྱོགས་ཕྱོགས་ནས་རེད། ད་ང་ཚོ་ཚང་མ་བཤད་ཡ་དེ་ད་ག་རང་ཡིན། དེ་ལས་བཤད་ཡ་མེད་ཟེར། ཨ་ནི་མཐའ་མའི་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ཡང་གཏམ་བཤད་བཤད་འགྲོ་གི་རེད། ཆུ་ཚོད་ཁ་ཤས་ག་ཚོད་བཤད་གི་ན་ག་རེ་བཤད་གི་རེད་ཟེར་ན། ད་ང་ཚོ་བདེན་དཔང་ར་སྤྲོད་ཚང་མ་བྱས་ཚར་ཡིན། ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱས་དེ་དེ་ཚོ་འགྲོ་གི་རེད། དེ་ཚར་བའི་རྗེས་ལ་ཨ་ནི་ཁྲིམས་དཔོན་ཁོ་རང་གི་ཁྲིམས་དེ་འགྲེལ་བཤད་རྒྱག་འགྲོ། ཁྲིམས་དེ་འདི་འདྲ་འདི་འདྲ་རེད་ད་ཟེར། ཨ་ནི། ད་ལྟ་ཨ་རིའི་ཁྲིམས་ཁང་འགྲོ་སྟངས་བྱས་པ་ན་ཁྲིམས་དེ་མགོ་ལ་ཁྲིམས་ཀྱི་ཐག་གཅོད་བྱས། ཁྲིམས་འགལ་བྱས་འདུག་མི་འདུག་ལྟ་ཡ་དེ་ཚང་མ་ཨ་རི་གི་ཁྲིམས་དཔོན་གྱིས་བྱས་འགྲོ་གི་རེད། ཨ་ནི་ད་མ་གི་ལ་ག་རེ་ཟེར་གི་རེད། གནས་ཚུལ་ཟེར་གི་རེད། ཕེག་ཊི། གནས་ཚུལ་རྒྱུས་ལོན་ཌོ་ནལ་ཊམ་ཕ་དངོས་གནས་དྲང་གནས་ཨོ་དེ་ག་རེ་ཟེར་གི་རེད། དཔེ་ཤོག་དེ་ཚོ་སྤྲད་འདུག་མི་འདུག་ཨ་ནི་སྨད་འཚོང་མ་ལ་འབྲེལ་བ་བྱས་ནས་མོ་མ་ཁ་གནོན་ཡ་བྱས་ཏེ་དཔེ་ཤོག་སྤྲད་འདུག་མི་འདུག་ལྟ་ཡ་དེ་ཚོ་ཚང་མ་ཕྱོགས་གཅིག་ནས་སྤྲད་ཡོད་ལབ་གི་རེད། ཕྱོགས་གཅིག་ནས་སྤྲད་མེད་ལབ་གི་རེད་བ། དེ་ཁྲིམས་དཔོན་གྱིས་ཐག་བཅད་གི་མ་རེད། དེ་ཇུ་རི་སེ་ལེག་ཤན་ཟེར་མི་མང་གིས་བདམས་བཞག་གི་རེད། དེ་གིས་ཐག་བཅད་གི་རེད། དེ་ཡིན་དུས་ཙམ་པ་མཐའ་མ་ལ་ཁྲིམས་དཔོན་གྱིས་མ་ཁོང་ཚོ་ལ་བཀའ་རྒྱ་གཏོང་འགྲོ་གི་རེད། ད་ཁྱོད་རང་ཚོ་ཚང་མས་གི་ཟླ་བ་གཅིག་ཡིན་ན་ཉི་མ་ག་ཚོད་ཡིན་ན་འདི་འདྲ་ཞིག་གཏོང་ཚར་བ་རེད། ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་གི་ཕྱོགས་དེ་ཉན་ཡ་གི་གོ་སྐབས་རག་པ་རེད། ད་ཐག་གཅོད་བྱེད་ཤོག་ལབ། ཨ་ནི་ཇུ་རི་སེ་ལེག་ཤན་ཟེར་ནས་ཨ་ནི་མི་མང་དེ་གི་འོས་བླུག་འགྲོ་གི་རེད། ཁོ་རང་ཚོ་འོས་བླུག་ཨ་ནི་ཌོ་ནལ་ཊམ་ཕ་ཁྲིམས་འགལ་ཡིན་ན་ཁྲིམས་འགལ་རེད། ཁྲིམས་འགལ་མེད་ན་ཁྲིམས་འགལ་མེད་པ་ཟེར་དེ་འདྲ་བཟོ་ཐག་བཅད་འགྲོ་གི་རེད། དེ་ཡང་དེ་ཚར་ཚར་ར་ལ་ཡང་རྦད་དེ་མཇུག་རྫོགས་ཚར་བ་འདྲ་བོ་དེ་འདྲས་མ་རེད། ཡང་གང་ཡིན་ཟེར་ན་དེ་ནང་ལ་མི་བདམས་བཞག་རྒྱུ་དེ་ཚོ་ནང་ལ་ཁ་ཤས་ཀྱི་ལྟ་བ་མ་མཐུན་པ། ལྟ་བ་མ་མཐུན་ཟེར་གི་ན། གྲངས་ཀ་དགུ་གི་གྲངས་ཀ་དེ་ཏག་ཏག་མ་བསྡད་ནས་མགོ་ནས་ཡང་ཅིག་གི་བདེན་དཔང་དང་དེ་འདྲ་ཁུར་དགོས་གི་ཡིན་ན་འདྲ། ཁྲིམས་དཔོན་གྱིས་ཡང་མགོ་ནས་བརྟག་དཔྱད་བྱེད་དགོས་ཡིན་ན་འདྲ། དེ་འདྲ་བྱེད་ཡ་ཡོད་རེད། དེ་མ་ཚད་ཡང་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་སུ་ཤོར་བ་ཡིན་ན་ཤོར་ཚར་རེད། ཡང་ཁས་མ་ལེན་ནས་ཨེ་ཕིལ་ཟེར་ནས་ཁྲིམས་ཁང་དེ་ལས་མཐོ་ག་ཡང་སྙན་ཞུ་རྒྱག་ཡ་དེ་འདྲའི་རབ་དང་རིམ་པ་ཡོད་བསྡད་པ་ཡིན་རེད། ཡིན་ནའི་རྩ་བའི་གི་འགྲོ་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད། ཨ་ནི་གལ་སྲིད་ཌོ་ནལ་ཊམ་ཕ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་ཉེས་ཅན་ཕོག་ནས་ཁྲིམས་ཐོག་ནས་ཤོར་བ་ཡིན་ན་ད་ག་རེ་བྱེད་ཀྱི་རེད་ལབ་ཡ་དེ་དེ་རེད། ཁྱད་པར་དེ། ད་འདུག་སེ་འདི་འདྲའི་ལྟ་དེ་ཙམ་པ་ད། ཁོང་ཚོ་གི་ཁྲིམས་དཔོན་དེ་ཚོ་གི་ཟེར་གི་ན་འདྲ། ཁྲིམས་ཀྱི་ཐོག་ནས་མཁས་དབང་དེ་ཚོ་གི་ག་རེ་ལབ་གི་རེད་ཟེར་ན། གདམ་ཁ་གཉིས་ཡོད་རེད། གདམ་ཁ་གཅིག་དེ་བཙོན་ཁང་ནང་འགྲོ་ཡ་རེད། གདམ་ཁ་གཉིས་དེ་ད་ལྟ་པྲོ་བེ་ཤན་ཟེར་ནས། བཙོན་ཁང་ནང་འགྲོ་མ་དགོས་པ་བྱས། ཡིན་ནའི་ལས་ཁོ་རང་ཕར་ཚུར་ཡར་མར་མངའ་སྡེ་ག་བ་ཡིན་ན་འདྲ། ས་ཆ་ག་བ་ཡིན་ན་དེ་ཚོ་ཞི་བའི་ཞི་བའི་འགྲོ་མ་ཆོག་པ་བྱས། ནང་ལ་རང་བཞག་ཨ་ནི་ཁང་པ་གི་ཕྱི་ལོགས་མར་ཞེ་དྲག་དོན་ཆོག་མེད་ལབ་ཟེར་ཡ་འདྲ་བོ་དང་། ཡང་ཁང་པ་ཕྱི་ལོགས་ནས་དོན་ཆོག་གི་ན་ཁྱོད་རང་གི་ཁང་པའི་གི་རྒྱ་ཆེ་ནས་ཨ་ནི་ཀི་ལོ་མི་ཊར་ཡིན་ན་འདྲ། མའིལ་ཡིན་ན་འདྲ། ཚད་གཞི་ཕིཊ་དེ་འདྲ་15ལས་ཕར་བརྒལ་ཆོག་གི་མེད་ད་ཟེར་ཡ་འདྲ་བོ་དང་། ས་ཆ་དེ་ལ་འགྲོ་ཆོག་གི་མེད་ཟེར། གཞུང་གི་ཅིག་གི་བཀའ་རྒྱ་གི་འོག་ལ་དམ་དྲག་འོག་ལ་བསྡད་བསྡད་གི་ཡ་དེ་འདྲའི་བཟོ་ཡ་གདམ་ཁ་གཅིག་རེད། ད་གདམ་ཁ་དེ་གཉིས་འདྲ་བོ་ཅིག་ཆགས་གི་རེད་ཟེར་གི་འདུག་མེད་ན་བཙོན་ཁང་ནང་འགྲོ་ཡ་བྱས། མེད་ན་གཞུང་གི་བཀའ་རྒྱ་འོག་ལ་གཞུང་གི་ལྟ་བ་རེ་ཅིག་ལྟ་བསྡད་ཡ་བྱས། ག་བ་ཡིན་ན་མ་གཏོང་ཡ་བྱས། དེ་འདྲའི་འདྲ་བོ་བྱས་ནས་ཉེས་ཆད་དེ་འདྲའི་འདྲ་བོ་ཞིག་གཏོང་གི་རེད་ཟེར་ཡ་ལ། ཨ་ནི་དེ་འདྲའི་མང་པོ་ཞིག་ལབ་བསྡད་ཀྱི་འདུག་ཨ་ནི་རྩ་བའི་ད་ལྟ་ཁྲིམས་ཁང་ནང་ལ་འགྲོ་དང་འགྲོ་རེད། ཁྲིམས་ཁང་ཁྲིམས་འགྲོ་དང་འགྲོ་བཞིན་པ་རེད། ཌོ་ནལ་ཊམ་ཕ་ལ་ཁྲིམས་རྩོད་པའི་གི་བཀའ་རྒྱ་ཞིག་མང་པོ་གཏོང་བ་དང་ཅིག་ཁྲིམས་རྩོད་པའི་གི་བཀའ་རྒྱ་གཏོང་ཡ་གི་བཟོ་འདྲ་བོ་མང་པོ་ཞིག་བྱུང་ཚར་སོང་བ། དཀྱིལ་མ་ནས་གང་ཡིན་ཟེར་བ་ཡིན་ན། རྩ་བའི་གི་ཨ་རིའི་ཁྲིམས་ཀྱི་འགྲོ་སྟངས་བཟོ་བ་ཡིན་ན་ཁྲིམས་ཀྱིས་འགྲོ་བསྡད་དུས་ཙམ་པ་ལ་དེའི་སྐོར་ལ་བཤད་ཆོག་གི་མི་འདུག་ཕྱི་ལོགས་ཁྲིམས་ཁང་ནས་མར་ཐོན་ཚར་རེད། གསར་འགྱུར་བརྒྱུད་ལམ་ཁག་ཏུ་དེ་འདྲ་ལ་བཤད་ཆོག་གི་ཡོད་མ། མི་མང་དཀྱུས་མ་དེ་ཚོ་ཇུ་རི་སེ་ལེག་ཤན་ཟེར་རོ་དེ་ཚོ་གོ་བཤད་ཆོག་གི་ཡོད་མ་རེད་ལ། ཨ་ནི་ཁྲིམས་དཔོན་དེ་ཌོ་ནལ་ཊམ་ཁོ་རང་ཚོ་ཕར་ཚུར་བཤད་ཆོག་གི་ཡོད་མ་རེད། ཨ་ནི་ཡིན་ནའི་ལས་ཌོ་ནལ་ཊམ་གི་ད་ཉེ་ཆར་དུ་བ་ད་ཁྲིམས་དང་འགྲོ་དང་འགྲོ་བཞིན་པ་ད་ཨ་ནི་དགོང་དག་དུ་བ་ཁྲིམས་ཁང་ནས་ཚར་ཚར་ར་མར་ཐོན་གི་རེད། གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་གང་བྱུང་མང་བྱུང་བཤད་ཡ་འདྲ་བོ་འདུག་ཨ་ནི་ད་ལྟ་ཁྲིམས་དཔོན་ཞིག་འདུག་ཁྲིམས་དཔོན་དེ་གི་བུ་མོ་དེ་གཅིག་གིས་མང་གཙོ་ཚོགས་པ་རེད། ཁོ་ལ་མ་དགའ་བ་རེད། ཁྲིམས་ལ་གཅིག་དོན་དག་མ་རེད་ཟེར་འདྲ་མི་འདྲ་ད་པར་སོ་ནལ་ཨེ་ཊེག་ཟེར་ནས་མི་སྒེར་པ་ལ་འདྲ་མི་འདྲ་བྱེད་ཡ་བྱས་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཁྲིམས་ཁང་གི་ཡང་སྒོར་མོ་90000་ཆད་པ་ཅིག་ཡ་འདྲ་བོ་འདྲ་མི་འདྲ་ཅིག་བཟོ་བཟོ་བསྡད་ཀྱི་འདུག་དེ་སྐབས་སུ་ཁྲིམས་དཔོན་གྱི་ངོས་ནས་ད་ཁྱོད་རང་ད་ལྟ་སྒོར་མོ་90000་ཆད་པ་ཅིག་ཡིན། ད་ཁྱོད་རང་ཁྲིམས་ཞིག་གསོ་མ་བྱས་པ་ཡིན་ན་བཙོན་ཁང་ནང་རང་བསྡད་ཀྱི་ཡིན་ཟེར། བཀའ་རྒྱ་དེ་འདྲའི་འདྲ་བོ་ཅིག་མང་པོ་བཏང་བ་རེད། གང་ལྟར་ད་ཅིག་བརྙན་དེ་རིང་པོ་འདྲ་བོ་ཆགས་སོང་། གང་ལྟར་ཌོ་ནལ་ཊམ་གྱི་གནས་སྟངས་འདྲ་བོ་དེ་ད་ལྟ་གྱོད་གཞི་གི་གནས་སྟངས་དེ་དེ་འདྲའི་འདྲ་བོ་ཆགས་བསྡད་ཤག་ཟེར་ནས་རྣམ་པ་ཚོར་བཤད་ཡ་ཡིན། ཨ་ནི་ཡང་དེའི་རྗེས་ལ་ཅིག་ཐག་གཅོད་ག་འདྲ་བྱུང་ཡོད་མེད་དང་ཅིག་ད་ག་འདྲའི་འདྲ་བོ་སླེབས་ཀྱི་ཡོད་མེད་ཡང་རྣམ་པ་ཚོར་དུས་ཚོད་རག་ར་ངས་བརྙན་བཟོ་གི་བཟོ་གི་བཟོ་ཡོང་གོ་ཟེར་ནས་བཤད་ཡ་ཡིན། དེ་མ་བཤད་དམིགས་བསལ་གྱི་མི་འདུག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་མཇལ་ཡོང་གོ་ཟེར་ནས་བཤད་ཡ་ཡིན། ལགས་སོ།